མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་25པ། ལས་ལ་བརྩོན་པའི་བུ་མོ་གསུམ། བདེ་སྐྱིད་བཟང་བོས་རོ་དངོས་གྲུབ་ཅན་དེ་རང་གི་རྒྱབ་ཀྱི་ལྕགས་པ་ལས་འཕུར་སོང་བ་མཐོང་སྟེ། རང་ཉིད་ལ་མགོ་སྐོར་གཏོང་སླ་བ་དང་། སྒྲུང་གཏམ་ངོ་མཚར་ཅན་དེ་དག་གིས་བསླུས་པར་སེམས་གཏིང་ནས་འགྱོད་པ་སྐྱེས། ད་ཐེངས་སློབ་དཔོན་ཀླུ་སྒྲུབ་ཀྱི་ཞལ་གདམས་ལྟར་བྱེད་ཅིང་། ཁ་མི་གྲག་སྙམ་དུ་དམ་བཅས་ནས། སླར་དུར་ཁྲོད་དེར་སོང་ནས་ཐད་ཀར་ཤིང་ཨར་མའི་སྡོང་བོའི་གམ་ལ་ཕྱིན་ཏེ། སྟ་རེ་ཟླ་བ་དཀར་པོ་ལག་ལ་བཟུང་ནས་སྡོང་བོ་གཅོད་པར་བརྩམས་པ་ན། རོ་དངོས་གྲུབ་ཅན་བྱ་ཐབས་མེད་པར་མར་བབས་ནས་ལྕགས་པ་སྟོང་ཤིང་ནང་ལ་འཛུལ། བདེ་སྐྱིད་བཟང་བོས་ལྕགས་པའི་ཁ་དམ་པོར་བསྡམས་ཏེ་སླར་ཁུར་ཏེ་ཡོང་། ཡུད་ཙམ་སོང་བ་ན་རོ་དངོས་གྲུབ་ཅན་གྱིས་སྒྲུང་ཞིག་བཤད། སྔོན་ཆད་མ་བུ་གཉིས་ཡོད་པ། མའི་མིང་ལ་གཡུ་དཔལ་ལྷ་མོ་དང་། བུའི་མིང་ལ་བློ་གྲོས་རྒྱལ་མཚན་ཟེར་ཞིང་། མ་བུ་གཉིས་ཀས་གཞན་ལ་རྨི་ལམ་བརྟག་པ་དང་རྩིས་རྒྱག་པར་བརྟེན་ནས་འཚོ་བ་ཡིན་པས། ཡུལ་དེའི་མི་རྣམས་ཀྱིས་ཁོ་མ་བུ་གཉིས་ལ་མངོན་ཤེས་དང་ལྡན་ཞེས་བཤད། རྒྱལ་པོ་ཡང་ཁོ་མ་བུ་གཉིས་ལ་རྩིས་ཆེ་བས། དོན་བྱ་ཁག་པོ་ལ་ཐུག་ན་ཁོ་མ་བུ་གཉིས་ལ་ལུང་བསྟན་ཞུ་བཞིན་ཡོད། ཉིན་ཞིག་བློ་གྲོས་རྒྱལ་མཚན་ཕོ་བྲང་དུ་རྨི་ལམ་བརྟག་པར་བོས། རྒྱལ་པོས་རང་གི་རྨི་ལྟས་རྣམས་ཞིབ་པར་བཤད་ནས། བཟང་ལྟས་དང་ངན་ལྟས་གང་ཡིན་དྲིས་པར། ཁོས་གད་མོ་དགོད་པ་ཙམ་ལས་ལན་མ་བཏབ། རྒྱལ་པོས་དེ་ལྟར་ཡང་ཡང་དྲིས་ན་ཡང་། ཁོས་ད་དུང་སྔར་བཞིན་ལན་མ་བཏབ་པར། རྒྱལ་པོ་དེ་ཤིན་ཏུ་ཁྲོས་ནས། ཁྱོད་སྲིན་པོའི་ཡུལ་ལ་སྲིན་པོའི་རྒྱལ་པོའི་སྐྲ་ལེན་དུ་འགྲོ་དགོས། གལ་ཏེ་སྲིན་པོའི་རྒྱལ་པོའི་སྐྲ་མ་ལོན་ན་མགོ་བོ་གཅོད་པར་བཀའ་ཕབ། ས་ར་དེས་རང་ཡུལ་དུ་ལོག་ནས་རྒྱུ་མཚན་ཐམས་ཅད་མ་ལ་བཤད་པས། མའི་སེམས་ལ་བྲེལ་ཟིག་ཆེན་པོ་སྐྱེས་ཏེ། སྲིན་པོའི་ཡུལ་ལ་འགྲོ་མི་རིགས་པ་དང་། སུ་ཡང་དེར་མི་ཕྱིན་པ་དང་། གལ་ཏེ་དེར་ཕྱིན་ན་ཡང་སྲིན་པོའི་རྒྱལ་པོས་ཟ་བར་འགྱུར་བ་ཁོ་མོས་ཤེས་སྟབས་ཀྱིས་ཡིན། དེ་ལྟར་ཡིན་ན་ཡང་བུ་དེ་སྲིན་པོའི་ཡུལ་ལ་འགྲོ་འདོད་པ་དང་། རྒྱལ་པོའི་རྨི་ལྟས་ཀྱང་བཤད་མ་འདོད་པ་རེད། ཉིན་གཉིས་པར་མ་ལ་ཕྱི་ཕྱག་བྱས་ནས་རང་གཅིག་པུ་སྲིན་པོའི་ཡུལ་དུ་ཆས། ཉིན་མང་བོ་སོང་ནས་ཡུལ་ཞིག་ལ་སླེབས་ཏེ། ཨ་མ་བགྲེས་མོ་ཞིག་ལ་གནས་ཚང་གཡར་བར། ཨ་མ་བགྲེས་མོས་སྨྲས་པ། བྱིས་པ་ལགས། འདིར་མ་འདུག་པར་མྱུར་དུ་སོང་ཞིག་འདིར་འདུག་མི་རུང་ཟེར། ཁོས་ཨ་མ་བགྲེས་མོའི་ངོ་ལ་འུ་ཐུག་པའི་རྣམ་པ་ཤར་ཡོད་པ་མཐོང་ནས། དེ་ལ་དོན་ཞིག་ཡོད་པར་ཤེས་ཏེ། རྒྱུ་མཚན་ཅི་ཡིན། ཁྱོད་དེ་ལྟར་འུ་ཐུག་པ་ཅི་ཡིན་ཞེས་དྲིས། ཨ་མ་བགྲེས་མོ་ན་རེ། ཁྱོད་ཡུལ་གཞན་གྱི་མི་ཡིན་པས་རྒྱུ་མཚན་ཞིབ་པོ་མི་ཤེས་པར་འདུག་དེ་རིང་ཡང་མཆོད་སྦྱིན་གྱི་ཉི་མར་སླེབས་པས་བདུད་ཀྱིས་བྱི་བ་ཟ་བ་རེད། ད་ཡང་སུ་ཚང་གི་བྱི་བ་ལ་སྡུག་པོ་ཡོང་བ་སུ་ཞིག་གིས་ཤེས་ཨང་ཟེར་བར། ཁོ་ན་རེ། ཨ་མ་བགྲེས་མོ་ཁྱོད་མ་སྐྲག་དང་། དོ་དགོང་ངས་ཁྱོད་ཚོའི་གནོད་པ་སེལ་བར་བྱེད། བདུད་པོ་གང་འདྲ་ཡིན་ཡང་དེ་ལ་གཏན་ནས་མི་སྐྲག་ཅེས་བཤད། མཚམས་དེར་ཁོ་བགྲེས་མོའི་ཁྱིམ་དུ་བསྡད། བཟའ་བཏུང་ཚིམ་པར་སྤྱད་ནས་འུར་ཆ་ལག་ལ་བཟུང་སྟེ་བསྡད། ཡུད་ཙམ་ན་རླུང་འཚུབ་ཆེན་པོ་ཞིག་བྱུང་སྟེ། ཆེ་ཞིང་ནག་ལ་མིག་མེ་ལྟར་འབར་བའི་དངོས་པོ་ཆེན་པོ་ཞིག་ཡོང་བ་ལ། འུར་རྡོ་ཞིག་བརྒྱབ་པས་དེའི་དཔྲལ་བར་རྡོ་ཕོག་ནས་མིག་འབྲས་གཅིག་ཕྱིར་བྱུང་བས། བདུད་པོ་དེས་ཟུག་རྔུའི་སྐད་ཆེན་པོ་ཞིག་བརྒྱབ་ནས་བྲོས་སོང་། ཕྱི་ཉིན་བགྲེས་མོས་ཁོ་ལ་མཐུ་ནུས་ཆེན་པོ་ཡོད་པ་མཐོང་བས། བྱིས་པ་ལགས། ཁྱོད་ཐུགས་རྗེ་ཆེན་པོའི་རྣམ་སྤྲུལ་ཡིན་ནམ། ང་ཚོའི་ཡུལ་དུ་ཚེ་གང་ལ་བསྡད་ཆོག་ན་ཚེ་གང་ལ་འདིར་སྡོད། དེ་མིན་ཡང་ཟླ་གསུམ་ལ་ཅིས་ཀྱང་འདུག་པར་ཞུ་ཞེས་བཤད་པས། བློ་གྲོས་རྒྱལ་མཚན་གྱིས་མ་བགྲེས་མོ་ལགས། བཀའ་དྲིན་ཤིན་ཏུ་ཆེ། ང་འདིར་ཚེ་གང་ལ་འདུག་མི་ཐུབ། ཟླ་གསུམ་ལ་ཡང་འདུག་མི་ཐུབ། ང་སྲིན་པོའི་ཡུལ་ལ་སྲིན་པོའི་རྒྱལ་པོའི་སྐྲ་ལེན་དུ་འགྲོ་དགོས་པས། དེ་ཤིན་ཏུ་གལ་ཆེ། ང་འདིར་ཉིན་གསུམ་ལ་བསྡད་ཆོག་ཟེར་ནས་དེར་ཞག་གསུམ་ལ་བསྡད། བགྲེས་མོས་ཁོ་ལ་འབུལ་བ་བྱིན་པ་གཅིག་ཀྱང་མ་བླངས་པར། བདུད་པོའི་མིག་འབྲས་དེ་བཟུང་ནས་ལམ་ལ་ཆས། འགྲོ་ཁ་བགྲེས་མོས་བཤད་རྒྱུར། ཁྱོད་སྙིང་སྟོབས་ཅན་ཞིག་ཡིན་པས་ལས་དོན་འགྲུབ་པར་སྨོན་ལམ་འདེབས། ཁྱོད་ཕྱིར་ལོག་སྐབས་ངེས་པར་ང་ཚོའི་ཡུལ་འདིར་བརྒྱུད་དགོས། ང་ལ་བུ་མོ་གཅིག་ཡོད་པ་ཁྱོད་ལ་ཆུང་མར་སྟེར་ཞེས་བཤད། ས་རུ་དེ་ཡང་ནུབ་ཕྱོགས་སུ་ཉིན་མང་བོ་སོང་མཐར། ས་ཆ་ཞིག་ལ་སླེབས་ནས་བགྲེས་མོ་ཞིག་ལ་གནས་ཚང་གཡར་བས། བགྲེས་མོ་དེས་ཀྱང་སྔ་མ་ལྟར་མྱུར་དུ་གཞན་ལ་འགྲོ་བར་དགོས། བདུད་པོ་ཡོང་ན་མི་ཤ་ཟ་བ་ཡིན་ཟེར། ཁོས་བདུད་ལ་མི་སྐྲག་པ་དང་བདུད་འདུལ་བའི་མཐུ་རྩལ་ཡོད་པར་བཤད་ནས་དགོང་མོ་དེ་གནས་ཚང་གཡར་ནས་བསྡད། མཚན་མོ་བགྲེས་མོས་བཤད་པ་ལྟར་སྤུ་ཟིང་ཟིང་བའི་ཐན་ཞིག་ཡོང་། ཁོས་གྲི་རིང་ཕྱུང་ནས་གཡུགས་པས་ཐན་དེའི་རྔ་མ་བཅད་པས། ཟུག་རྔུའི་སྐད་ངན་འདོན་བཞིན་བྲོས་སོང་། ཕྱི་ཉིན་བགྲེས་མོས་ཁོ་ལ་བདུད་པོ་འདུལ་བའི་མཐུ་རྩལ་དང་ལྡན་པ་མཐོང་ནས་ ཤིན་ཏུ་དགའ་བ་བྱུང་བས། དེ་ཉིན་མང་བོ་ཞིག་ལ་སྡོད་པར་བྱས་ཀྱང་། ཁོས་བཀའ་དྲིན་ཆེ་བར་བྱས་ནས་དེར་མ་བསྡད་པར། རང་ཉིད་ནུབ་ཕྱོགས་སྲིན་པོ་ཡུལ་ལ་སོང་ནས་སྲིན་པོ་རྒྱལ་པོའི་སྐྲ་ལེན་དགོས་པར་བཤད། སྒྲོལ་མས་སླར་ལོག་སྐབས་ངེས་པར་ཡུལ་དེར་བརྒྱུད་ན། ཁོ་མོར་བུ་མོ་ཞིག་ཡོད་པ་དེ་ཁོ་ལ་ཆུང་མར་སྟེར་བར་ནན་ཏན་དུ་བཤད། ཁོས་ཀྱང་དེ་ལྟར་ཁས་བླངས་ནས། རང་གིས་བཅབས་པའི་བདུད་ཀྱི་རྔ་མ་དེ་ཁྱེར་ནས་ལམ་ལ་སོང་། ཉིན་མང་བོ་སོང་ནས་མཐར་སྲིན་པོ་ཡུལ་ལ་སླེབས། དེར་ཁོས་སྲིན་པོ་རྣམས་འགྲོ་འོང་བྱེད་པ་དང་། ཁོ་ཚོའི་མགོའི་བ་ར་ཡང་སིལ་མི་སིལ་བ་ཙམ་མཐོང་བྱུང་མོད། ད་དུང་སྲིན་པོའི་རྒྱལ་པོ་དེ་གར་ཡོད་པ་མ་ཤེས་པས། སྲིན་ཕྲུག་སྐོར་ཞིག་ཡོད་པའི་གྲལ་ལ་སོང་ནས་བརྩིས། དེའི་གྲལ་ན་གདུག་རྩུབ་ཆེ་བའི་སྲིན་ཕྲུག་ཅིག་ཡོད་པས། བྱིས་པ་གཞན་མང་བོ་རྡུང་རྡེག་བྱས་ནས་ངུ་བར་གྱུར་ལ། ཁོ་ནི་དེ་དག་གི་བདག་པོ་དང་འདྲ་བར་འདུག། བློ་གྲོས་རྒྱལ་མཚན་གྱིས་ད་བར་ངུ་བཞིན་ཡོད་པའི་བྱིས་པ་ཞིག་ལ། བྱིས་པ་གདུག་རྩུབ་ཅན་འདི་སུའི་བྱིས་པ་ཡིན་ཞེས་དྲིས་པས། དེས་འདི་ནི་སྲིན་པོའི་རྒྱལ་པོའི་བུ་ཡིན་པར་གཞན་གྱིས་བཤད་ཅེས་ཟེར་བས། ཁོ་འཇབ་ནས་སྲིན་ཕྲུག་དེའི་རྗེས་དེད་ནས། སྲིན་པོའི་རྒྱལ་པོའི་ཕོ་བྲང་དུ་ཕྱིན། དེར་ཡང་མེ་ཁང་དུ་བཞག་ནས་བསྡད། དེའི་དུས་སུ་སྲིན་པོའི་རྒྱལ་པོ་ནང་ལ་ཕྱིན། ནང་ལ་ཕྱིན་མ་ཐག་མེའི་དྲི་མ་ཞིག་བྲོ་བ་གང་ནས་ཡོང་བ་ཡིན། མི་གང་ཞིག་འདིར་ཡོང་བ་ཡིན་ནམ། སྐད་ཆེན་པོ་བརྒྱབ་ནས་འབྲུག་སྒྲ་ལྟར་གྲགས་བྱུང་བས། ཁང་ངོས་ཀྱི་ས་རྡུལ་སུབ་སུབ་སུ་མར་སོང་བྱུང་། དེ་ལྟར་བཤད་བཞིན་བྱ་ཧོར་བ་ཞིག་བཏང་ནས་འཚོལ་དུ་བཅུག། དེ་ནི་ཧོར་བ་མིག་གཅིག་ཅན་ཞིག་ཡིན་ལ། དེ་མེ་ཁང་ལ་འཚོལ་དུ་ཕྱིན་པས་ཁོ་རྙེད་ལ་ཉེ་སྐབས། གསར་བུ་དེས་སྔར་ཨར་སྡེ་བྱུང་བའི་མིག་འབྲས་དེ་འཕངས་པས་བྱ་ཧོར་བ་དེ་སྐྲག་ནས་བྲོས་ཏེ་སླར་ཡོང་མ་ཕོད་དོ། སྲིན་པོའི་རྒྱལ་པོས་སླར་ཡང་ཁྱི་རྒན་རྔ་མ་མེད་པ་ཞིག་བཏང་ནས་འཚོལ་དུ་བཅུག་པས། ཁྱི་རྒན་ཁོའི་ཐག་ཉེ་ལ་སླེབས་ཏུ་ཉེ་བ་ན། ཁོས་སྔར་བཅབས་པའི་རྔ་མ་དེ་འཕངས་པས། ཁྱི་རྒན་སྐྲག་ནས་ཟུག་སྐད་འབྱིན་བཞིན་བྲོས་སོ། ཡིན་པ་ནི་བྱ་ཁྲ་ཧོར་བ་དང་ཁྱི་རྒན་གཉིས་ཀ་སྲིན་པོའི་རྒྱལ་པོའི་འཁོར་གྱི་མཐུ་དང་ལྡན་པའི་བདུད་འཁོར་ཡིན་ཞིང་། ཁོས་སྔར་བཏུལ་ཟིན་པས་སླར་ཡང་གཙེ་མ་ཕོད་པར་འདུག། མཚན་མོ་སྲིན་པོའི་རྒྱལ་པོ་གཉིད་ལོག་པའི་དུས་འཇབ་ནས་ཁོའི་མལ་ཁང་ལ་སོང་ནས་མཆོང་ཐེངས་གཅིག་གིས་སྲིན་པོའི་རྒྱལ་པོ་དམྱལ་བར་མནན་ཏེ། གློ་གྲི་ཕྱུང་ནས་སྲིན་པོའི་རྒྱལ་པོའི་མགོ་གཅོད་པར་བརྩམས་པ་ན། སྲིན་པོའི་རྒྱལ་པོ་དེ་ཤིན་ཏུ་སྐྲག་ནས་ཞི་བར་བྱས་ཤིང་། མཐར་རང་གི་བུ་མོ་ཁོ་ལ་ཆུང་མར་སྟེར་བར་ཁས་བླངས། སྐྲ་ཉག་མ་གཉིས་ཁོ་ལ་བྱིན་ཏེ། གསར་བུ་དེས་སྲིན་པོའི་རྒྱལ་པོའི་སྐྲ་ཉག་མ་དང་ཁོའི་བུ་མོ་ཡིད་འོང་མ་དེ་ཁྲིད་ནས་ལམ་ལ་ཕྱིན་པས། ཡོང་དུས་ཟླ་གཅིག་འགོར་བའི་ལམ་ལ་ཉིན་གཅིག་གིས་ཆོད་པ་བྱུང་། ཁོ་སྔར་བདུད་ཀྱི་རྔ་མ་གཅོད་སར་འབྱོར་སྐབས་དེ་ན་ཡོད་པའི་གནས་མོ་བགྲེས་མོ་དེས་སྲིན་པོའི་རྒྱལ་པོའི་སྐྲ་ཁྱེར་ནས་ཕྱིན་པ་མཐོང་བས་རང་གི་བུ་མོ་ཡང་ཁོ་ལ་ཆུང་མར་བྱིན། ཁོ་མོ་གཉིས་དང་བཅས་སླར་ལམ་ལ་སོང་སྟེ། ཉེ་བར་བདུད་པོ་མིག་འབྲས་བཏོན་པའི་ས་དེར་སླེབས། དེར་གནས་མོ་བགྲེས་མོ་དེས་ཀྱང་ཁོས་སྲིན་པོའི་རྒྱལ་པོའི་སྐྲ་ཁྱེར་ཡོང་བ་མཐོང་ནས། རང་གི་བུ་མོ་ཡང་ཁོ་ལ་ཆུང་མར་བྱིན། ཁོས་ཡིད་དུ་འོང་བའི་བུ་མོ་གསུམ་དང་བཅས་རང་གི་ཡུལ་ལ་འབྱོར་བ་དེ། རང་གི་མས་མཐོང་ནས་སེམས་ལ་དགའ་བ་བསམ་གྱིས་མི་ཁྱབ་པ་སྐྱེས་པ་ལ། ཁྱད་པར་དུ་ཡིད་དུ་འོང་བའི་བུ་མོ་གསུམ་ལ་དགའ་བས་སྨྲས་པ། བུ་མོ་ཚོ། ང་ཚོ་ཁང་བ་རྒྱ་ཆེན་པོ་མེད། བཟའ་བཏུང་ལོངས་སྤྱོད་བཟང་བོ་ཡང་མེད་པས། ཁྱོད་ཚོས་སྡུག་མྱོང་བས་ཇི་ལྟར་བྱེད་ཅེས་བཤད་དོ། བུ་མོ་དེ་གསུམ་ནི་རང་ག་བ་ཞིག་མིན་ཏེ། གཅིག་ནི་སྲིན་པོའི་རྒྱལ་པོའི་བུ་མོ་དང་། གཅིག་ནི་ལྷའི་བུ་མོ་དང་། གཅིག་ནི་ཀླུའི་བུ་མོ་ཡིན་པས། ཁོ་མོ་གསུམ་གྱིས་བདེན་ཚིག་བརྗོད་པར་བརྟེན། ཕྱི་ཉིན་ས་དེར་ཁང་བ་ཆེན་པོ་ལྷའི་གཞལ་ཡས་ཁང་འདྲ་བ་ཞིག་བྱུང་བས། ཁོ་ཚོ་བཟའ་མི་ཐམས་ཅད་དེ་བསྡད་ནས་བདེ་སྐྱིད་ཀྱི་འཚོ་བར་རོལ། གསར་བུ་དེས་སྲིན་པོའི་རྒྱལ་པོའི་སྐྲ་རྒྱལ་པོ་ལ་ཕུལ་བས། རྒྱལ་པོ་ན་རེ། སྲིན་པོའི་རྒྱལ་པོའི་སྐྲ་ངོ་མ་ཡིན་མིན་ལ་བརྟག་དགོས། སྲིན་པོའི་རྒྱལ་པོའི་སྐྲ་ངོ་མ་ཡིན་ན་རི་ལ་སྤྲུ་རྒྱག་ཐུབ་ཟེར། སྐྲ་ཉག་མ་དེ་གཉིས་རི་མགོར་འཕངས་ཚེ། རི་བོ་དེ་སྤྲུས་སོ། དེར་རྒྱལ་པོ་དེ་སེམས་ནས་ཤིན་ཏུ་སྐྲག་སྟེ། མི་རྒོད་པོ་འདིས་སྲིན་པོའི་རྒྱལ་པོའི་སྐྲ་བླངས་ཡོང་བས་ངའི་རྒྱལ་སྲིད་འཕྲོག་ན་ཇི་ལྟར་བྱེད། དེས་མི་འདི་མེད་པར་བྱེད་དགོས་སྙམ་ནས་སྨྲས་པ། ཁྱོད་ཀྱིས་བླངས་པ་ནི་སྲིན་པོའི་རྒྱལ་པོའི་སྐྲ་ངོ་མ་ཡིན་པར་འདུག། ད་དུང་དེ་ཙམ་གྱིས་མི་ཆོག། ཁྱོད་ཀྱིས་དེ་རིང་ཉིན་ཞག་གཅིག་ལ་རྒྱལ་པོའི་གཟིམ་ཁང་ཆེན་པོ་གསར་བ་ཞིག་བཞེངས་དགོས། གལ་ཏེ་མ་འགྲུབ་ན་ཁྱོད་ལ་ཆད་ཁྲིམས་ཆེན་པོ་གཅོད་ངེས་ཟེར། གསར་བུ་དེས་སླར་ཡུལ་ལ་ལོག་ནས་སྲིན་པོའི་རྒྱལ་པོའི་བུ་མོ་ལ་བཤད་པས། ཁོ་མོ་ན་རེ། ཅིར་སྐྱོན། དོ་དམ་ང་ཚོས་ཁྱེར་ཡོང་བའི་ས་སྤར་མ་གང་ཕོ་བྲང་དུ་གཏོད་དང་། དེ་ལྟར་འགྲུབ་པར་འགྱུར་རོ་ཞེས་བཤད་པས། རྒྱལ་པོའི་ཕོ་བྲང་དུ་ཁང་བརྩེགས་ཆེན་པོ་གསར་བ་ཞིག་གྲུབ། རྒྱལ་པོས་དེ་མཐོང་ནས་ལྷག་པར་སྐྲག་སྟེ། མི་འདི་ཅིས་ཀྱང་མེད་པར་གཏོང་དགོས་སྙམ་ནས་སྨྲས་པ། ཁང་བ་བཞེངས་པ་ལེགས་མོད། ད་དུང་ལྗོན་ཤིང་སྣ་ཚོགས་དང་མཚེའུ་དང་། ལྗོན་ཤིང་མགོ་ན་བྱ་དང་བྱིའུ་ཡོད་པ། མཚེའུར་གསེར་ཉ་སྐྱ་རྩལ་འགྲན་པ་ཞིག་བྱེད་དགོས། དེ་ལྟར་མ་བྱས་ན་རྒྱལ་པོའི་བཀའ་ཁྲིམས་དྲག་པོ་གཅོད་པར་བྱེད་ཅེས་བཤད། ཁོ་སླར་ཡོང་ནས་ལྷའི་བུ་མོ་དང་ཀླུའི་བུ་མོ་གཉིས་ལ་བཤད་པས། ཁོ་མོ་གཉིས་ན་རེ། འཇིགས་མི་དགོས། ང་ཚོས་ཁྱེར་ཡོང་བའི་ས་བོན་དང་བྱ་སྒྲོ་དང་བུམ་ཆུ་ རྩིའི་འབྲས་བུ་བཅས་རེ་རེ་བཞིན་ཕོ་བྲང་དུ་གཏོར་དང་དེ་བཞིན་འགྲུབ་བོ་ཞེས་བཤད་པས། ཁོས་དེ་ལྟར་བྱས་པས་ཕོ་བྲང་དུ་ལྗོན་ཤིང་སྣ་ཚོགས་སྐྱེས་ཤིང་། ལོགས་སུ་མཚེའུ་མང་བོ་དང་ལྗོན་ཤིང་མགོར་བྱ་དང་བྱིའུ་སྐད་འབྱིན་པ། མཚེའུར་གསེར་ཉ་སྐྱུར་རྩི་འགྲམ་པ་ཞིག་གྲུབ། རྒྱལ་བོས་བློན་པོ་རྣམས་ཁྲིད་ནས་ལྟད་མོར་སོང་སྟེ། མཚེའུའི་ནང་ན་དངོས་པོ་ཞིག་འོད་ལམ་ལམ་བྱེད་པ་མཐོང་སྟེ། རིན་པོ་ཆེ་རེད་སྙམ་དུ་ལེན་པར་ཕྱིན་པ་ན། རྒྱལ་བོ་འཁོར་གྱིས་མཚེའུའི་ནུབ་ནས་སླར་ཡོང་བར་མ་ནུས་སོ། རྗེས་སུ་འབངས་རྣམས་ཀྱིས་བློ་གྲོས་རྒྱལ་མཚན་རྒྱལ་བོ་བསྐོས་ནས་ཕོ་བྲང་དུ་བསུས། ཉིན་ཞིག་ཁོ་ཁྲི་ལ་བཞུགས་ནས་སྲིན་པོའི་རྒྱལ་པོའི་བུ་མོ་དང་ལྷའི་བུ་མོ། ཀླུའི་བུ་མོ་གསུམ་གམ་དུ་སྡོད་པར། ཁོས་གློ་བུར་དུ་གཡས་གཡོན་ལ་བལྟས་ནས་བཞད་གད་བྱས་ཏེ་མ་ལ་བཤད་པ། རྒྱལ་བོའི་མུ་སྟེགས་ཀྱི་དོན་ཐམས་ཅད་འགྲུབ་སོང་། དེ་དུས་བཤད་རུང་ངམ། དེ་ལྟར་བཤད་ན་སྔོན་ལ་ང་རང་གསོད་པ་མ་རེད་དམ་ཟེར། སྒྲུང་བཤད་ནས་མཚམས་དེར་སླེབས་ཚེ། བདེ་སྐྱིད་བཟང་བོ་འཕགས་པ་ཀླུ་སྒྲུབ་བཞུགས་པའི་བྲག་ཕུག་གི་སྒོར་སླེབས་སོ། དེ་དུས་ཁོ་སེམས་ཤིན་ཏུ་དགའ་ནས་སྔར་གྱི་སྡུག་བརྗེད་དེ་སྨྲས་པ། གསར་དེ་དཔའ་ངར་ཅན་ཞིག་རེད་ཅེས་བཤད་མ་ཐག་རོ་དངོས་གྲུབ་ཅན་དེ་དུར་ཁྲོད་བསིལ་བ་ཚལ་དུ་འཕུར་སོང་། ཡིན་ན་ཡང་ཁོ་བྲག་ཕུག་ཏུ་སླེབས་ཟིན་པ་དང་མགོན་པོ་ཀླུ་སྒྲུབ་མཇལ་བའི་སྟབས་ཀྱིས། རོ་དངོས་གྲུབ་ཅན་གྱི་སྐྲ་ཉག་མ་འགའ་ལུས་ཡོད་པ་གསེར་དང་དངུལ་དུ་འགྱུར་འདུག་པས། དེའི་དུས་ནས་བཟུང་མི་ཡུལ་དུ་གསེར་དངུལ་བྱུང་བ་ཡིན་ཞེས་གྲགས་སོ། དེའི་དུས་མགོན་པོ་ཀླུ་སྒྲུབ་ཐུགས་དགྱེས་བཞིན་གསུངས་པ། ཁྱོད་ལ་སྙིང་སྟོབས་ཆེན་པོ་ཡོད་པས་དེ་ལྟར་བསྒྲུབས་ན་མི་འགྲུབ་པའི་ལས་དོན་མེད། ཁྱོད་ཀྱི་ལས་དོན་དེས་ཕལ་ཆེར་རྫོགས་པ་ཡིན་པས་སླར་རང་ཡུལ་ལ་སོང་ནས་སེམས་ཅན་ལ་ཕན་པའི་དོན་སྒྲུབས་ཤིག་ཅེས་གསུངས་སོ།